བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་པཱ་ལགས་ཨ་མ་སྤུན་ཀྱག་བུ་མོ་བཀྲ་ཤིས་ནོར་བུ་ང་ཚོ་པུ་ར་གཅིག་ལ་འགྲོ་བསྡད་ཡོད་ད། ཇེ་པུར་མཱན་ས་རོ་ཝར། ཞོགས་ཀས་སྔ་པོ་རེད། ས་ཀ་ར་དེ་རིང་བོད་ཁྲོམ་ས་ལ་མི་ཡང་མི་འདུག་ས་ཀ་ར་ལ་མོ་ཊ་ཡང་ཉུང་ཉུང་རེད་ཤག་འདི་ང་ཚོ་ཊེག་སི་ཌ་རའི་ཝར་བྷའི་སཱབ། མོ་ཊ་དེ་རྙིང་པ་འགྲོ་ཞིག་རེད་ཤག་ཡིན་ནའི་ཁོ་སྡུག་ཅག་བཏང་ད་ལོ། दे। आप तो बुरी तरह चला रहे हो भाई, नहीं? पूरे एक्सपीरियंस के साथ है ना? ठुक तो नहीं जाएगा? ठुक तो नहीं जाएगा गाड़ी? अच्छा, तब ठीक है। दे। ओए, तंग उधर कितने पे दौड़ा रहे हो? 60 पे, फिर भी ठीक है। Heavy rider है। बस, हैवी राइडर है ना? हरियाणवी राइडर है। हरियाणवी का। दे। ठीक, ट्रैफिक this यूं तो सकरात रो। आज सकरात है, गाड़ी कम है, नहीं? ट्रैफिक भी कम है, सब पतंग उड़ा रहे छत पे। དེ་པཱ་ལགས། པཱ་ལགས་བཀྲ་ཤིས་ནོར་བུ་དེ་གྲོགས་ལ་མོ། ང་ཚོ་གཅིག་ལ་འགྲོ་དེ། ག་བ་རེད། ཀེམ་ར་ཡག་པོ་རུ་གུ་ཆི། ཡག་པོ་རུ། བོད་གྲོགས་ལ་མོ། ག་ལེན་པས། ཧ་ལ་འོར་ད་འདི་ཉི་མ་ཡོད་ཀྱི་དོ། གཙང་མ་གཙང་ཡ་རེད་དེ། ལམ་ཁ་དེ་ཞེ་པོ་ལམ་ཁ་སྐྱིད་པོ་རེད་དེ། ཅ་ནི་ག་རུ་ཆ་རུ་ཆ་རུ་ཅིག་ད། དེ་ད་ཡང་དེ་རང་ཅག་ལས་དེ་ས་ཆ་དེ་ཡིན་ན་མིན་ནས་འགྲོ་གི་རེད་དེ་ཞེ་པོ། ཡ་ལེ་སོ་དེ་ང་ཚོ་དེ། དེ་མོ་ཊ་རྫིག་པོ་ཞིག་འདུག་མི་དེ་ཡིན་རོ་ཅབ་པལ་འོར་གྱོན་བཏང་དེ་ཧ་ཝའི་ཅབ་པལ། ཚོགས་པས། ཨ་ཏྲ་ཞོ་མི་དེ་ཧ་ཝའི་ཅབ་པལ་གྱོན་བཏང་གི་འདུག་ད། མོ་ཊ། དེ་ད་ང་ཚོ་སླེབས་ཚར་ཡིན་དེ། ཁྲི་ད་དེ་World Trade Park། ད་འདི་ན་འགྲོ་ག་རེ་ཉོས་རེད་ཤི་ལྟ་བ་ལ། ཡ་ཨོ། འགྲོ་དེ་འདི་གོ། ཨོ། Happy Lohri. ལེ་ར་ཧ་བེ་ན་ལུ། ཧ་བེ་ན་ལུ། ཐར། ཀེམ་ར་དེ་ཚོ་རུ། སྐར་མ་དྲུག་དྲུག་ཆེ་ར་བི་ཌིའོ་ཀ་ལོ་ཁ་ཅིག་ན་འདུག་སྐར་མ་དྲུག་ལེ། ཏ་ཡ་སི། आपको नहीं लगाया, अब नहीं आया यूट्यूब में। आपका सुंदर फेस ढक दिया। དེ་རིང་སྦྱིན་བདག་རེད་ལེ་པཱ་ལགས། སྦྱིན་བདག་པཱ་ལགས་ཡིན་ལ་དེ་རིང་། ཡོད་རེད་འདི་རེད། འདི་ན་འགྲོ་ཤོག་འདི་རང་རེད་ད་འོ་ཡ་འགྲོ་ལོ་མོ། ཤཱହିད་ཀ་པུར་གྱི་སིང་ཟོ་ཤི་ལེ་རེ་ཞུ་ད། པི་ཅ་མ་ལེ་ངེ་ལ་བར་ལ་ཡར་པི་ཅ་དེ་པི་ཅ་མོ། तीसरा महीना आज हम चलते हैं पिक्चर देखने। इसके। པཱ་ལགས་ཅི་ཏྲེ་རེ་ཉི་མ་འགྲོ་དམ་ས་ལ་འགྲོ། དམ་ས་ལ་དམ་ས་ལ་ཅི། ཨོ་པཱ་ལགས་ཀ། उद्घाटन iPhone 16 ག་ཞིག་དེ་ད་པིན་ཇ་ཕོ་ iPhone 16 Pro Max ཉོས་རེད་དེ། ཀི་ཅིང་ 256 gigabyte། Price guess བྱས་ལོ་ག་ཚོད་རེད་ཤག་ཨི་ད་མོ། ལག་པ་དར་ཚིག་མ་ཉན་མ་ཞུ་བས། འགྲིག་སེ། དེ་ཅ་ལག་འདི་འདི་དོ། ཐག་པ་ལོ་དེ། 256 gigabyte། ད་ཊ་རན་སི་ཕར་བྱེད། ཡ་ཡ་དེ། ཨོ་ད་དེ་ང་ཚོ་ཁ་ལག་ཟ་སླེབས་དེ་བ། ཁ་ཟས་དེ་རང་འཇགས་ཤོ་རུམ་ནང་དུ། གྲོགས་ལེ་མོ་གཉིས་བར་གར་ཀིང་། ཐ་ལི། ཏྲ་ནུ་མོ་ཅི་པི་གེ། ཅུར་ཅུར་ཐ་ལི་ལས། ཁ་ཟས་ས་ཆ་རང་འཇགས། ང་བར་གར་ཟེར་དེ་པི་རི་པི་རི་ལས་ཁ་ཚ་བོ་དཔེ་འདུག་ནས་ཁ་ཚ་འདྲ་ཞིག་དེ་པི་རི་པི་རི། ཡ་ཡ་དེ་ནས་ད་དེ་དེ། ད་དེ་ཝོལ་ཊེཌ་ལས་དེ་རྩ་དེ་ལ་འདུག་དེ། ཁ་བ་ཏ་ནས་ཟ་ས་བཏུང་ས་ཝུཌ་ལེན་བ་ཏ་ཇོ་ཀི་ཀན་ཊ་བིལ། ད་ད། དེ་ལས་འདུག་དེ་འདི་ད་ཡོད་མང་པོ་འདུག་བེལ་པུ་རི་ཟ་ས་དེ་ཆེ་པོ་ལ། དོ། དེ་ནས་ཅིག་ཟ་ད་བཏུང་པ་ལ་ཇ་དེ་ནས་བཏུང་པས། པར་ལ་རྒྱུ་དེ་ནི་ད་གྲོང་མར་དེ་ཁྲོམ་སར། ཨ་ལེ། ཨ་ལེ་ཕོན་ག་ཞིག་ཉ་སི་མ་ང་ལ་ཡོད་ང་མོ་གོ་ད། ཉ། ཁ་ཟི་ལ་དེ་ཆར། 20་རེད་ཡ། དོ་ཅའི་དེ་ན་སོ་སོ་ཙེ་ནུ་ཁར་དུང་ག་ཆ་དུང་རེད་ཡ། ཁ་ཟི་རེ་ཤི་ར་འདི་གྲོགས་ག་ 20། 20་འདི་ཏེ་སྐོ། ཉ་ཉ་ཚ་ཚ། དོ་དོ་ཅའི། སི་ཀ་སི་ཀ་སྒོར་མོ་20་ཞིག་ཡིན། टाइम लगेगा 10 मिनट बनाएगा। टाइम लगेगा। 10 मिनट। 10 मिनट लगेगा। चलो फिर टाइम लगेगा तो चलते हैं भैया आगे ना। दो दो। 10 मिनट लगेगा सर। ཁ་ཟི་དུ། ཚ་རོ་དུ་ད་ཚ་རོ་དུ་ཚ་རོ་དུ། ཁེ་མར། ཁེ་མར་དེ་སྟེ། ཆ་ཤ་བཏུང་གི་ལ་སྟ། དེ་ནས་པ་ལང་སྟེ་ཆ་དུ་ང་ཕི་གེ། འགྲོ་ས་མི་འདུག་འགྲོ་ས་ག་ནས་རེད། འགྲོ་ས་མི་འདུག་དེ་དེ་མ་པུ་ར་ཡིན་འགྲོ་ཤག་ད་ཉེ་ཤི་ད། དེ་ལས་སར་ཆ། དེ། མོ་མོ་ཉོ་ལེ་ཤི་དེ། भैया खाली कॉफी है, चाय नहीं? ཇ་འདི་ཡོད་ས། ད་ནུ་ཁྱོད་འདི་ཡང་ངས་ཉོ་ཆ་ང་སི་མ་ཡོད། चीनी कम लगा। चीनी कम भैया, चीनी कम। ठीक है जी, कितना हो गया? 40 ना? 谢谢你，谢谢你。Customize མེད་ས། ཨོ་ཁོང་ཚོ་ཀ་སི་ཊ་མའི་ཛི་བྱེད་མི་ལ། ཅི་ནི་མངར་མོ་ཡོད་ད། ཨོ་མ་རེད་ད། ད་དེ་མོ་མོ་ད་བེ་ཇི་མོ་མོ། ཆུ། ཁྱེད་འུར་ད་དེ་ནི་ཡ། དེ་འཛོམས་ས་ཡོད་ན་མེད་ན་རེད་ད། ཡོད། ཇེ་པུར་ཕོ་ས་མོ་ས་ད། ཨང་ཀལ་ཨན་ཊི་དེ་ཚོ་འཁྱམ་ས། གང་ང་ཚོ་པི་ཅི་ད་ཕར་འགྲོ་ཡོད་གྲོགས་ལ་མོ། ཨ་ལེ་ཨི་ནོག་ཟེར་གི། ཨོ། འོ་དེ་རེད་དེ་ཡོད་ཉན་དེ་ད་ཨ་རམ་ཆེན། ཨ་ལེ། ཨ་རམ་སེ་ལེ་ཊི་ཁ་ཁེ། ཁ་ཚོད་ཊི་ཀེ་ཊི། 1000་འགྲོ་རེད། ཨ་ལེ། ང་ལོ་ཤེཕ་སི་པེ་ཤལ་ཁ་ལག་འགྲོ་རེད། པོབ་ཀོན་འགྲོ་མ་ད། ཁ་ལག་འགྲོ་ཅོ་མིན་འགྲོ་ད་འདི་འགྲོ་ཡ། མེ་ནིའུ་ཡོད་ནང་ལོ། ཁྱིང་ད་བེའུ་རུམ་ཙ་ཙལ། མི་སྐྱོ་བོ་དང་སྟེ་ས། ཁར་དུ། ཨའི་ཕོན་16་གཅིག་ཏུ་མི་འདུག་མི། ཨའི་ཕོན་16་པྲོ་མེག་སི་ད་ལབ་དེ། དོ། དོ། ཡིན་ནའི་ཏིས་དིལ་འདི་དུ་ཛུམ་ཐེངས་ག་ཅིག་བ་ཊན་ཅིག་ཐེ་བ་དུ། སྟོན་ད་འགྲོ་བ། འོ་དི། ཨའི་ཕོན་16་པྲོ་མེག་སི་ལ་གར་དུ་ལག་བ་དེང་སང་གསར་བ་དེ། འདི་བ་ཊན་ཞིག་འདུག་ཨ། འདི། འདི་གི་ཛུམ་ཡར་མར་བཏང་ཡས་འདུག་དེ། ཌི་ཇི་ཊལ་ཀེམ་ར་འདུག་སུ་ཞིག་དེ་པོར་ཊེ་བལ། འོ་དེ་དེ་ལོག་ག་འགྲོ་ཞིག་འདུག་ཤེས་པ་ད་འདྲ་བོ་འདྲ་བོ་རེད་ཤི་ད་དྲང་མོ་བཤད། འདི་དེ་དེ་ཞིག་ལོག་ག་འགྲོ་ཞིག་འདུག་བ་ཊན་འདི། ད་འདི་བི་ལོག་གར་ད་དེ་འདྲའི་ལས་ན་ཨའི་ཕོན་16་འདི་ད་ཡག་པོ་འདུག་པྲོ་མེག་སི་དྲང་མོ་བཤད་ར། ད་སླེབས་ས་དེ་བོད་ཁྲོམ་ས་སླེབས་ས་དེ། དེ་ཁྲོམ་ས་རྩ་ལ་མཐོང་ས་དེ་མཐོང་ས། མཐོང་ས་ཁྲོམ་ས་རྩ་ལ་ཡང་རང་ཚོ། ཨིན་ཌི་ཡན་མ་གཞི་གཅིག་མ་རེད་ད་རྒྱ་གར་གཞུང་ཧ་གོ་བ། འདི། པར་ཀིང་མི་འདུག་ཁ་སང་ཛག་ལྟ་དོ་ལྟ་ད་དེ་རིང་ལྟ་དེ་ཡོད་མ་རེད། འདི་ལྟ་དེ་མོ་ཅིང་དེ་མར་མར་ཐལ་དེ་དེ་སྟེ། འདི་རེད་ལེ། ད་དེ་རིང་མི་འདུག་མི། འདི། མི་མི་འདུག་དེ་རིང་པར་ཀིང་མི་སྟོང་པ་རེད་དེ། आज पार्किंग भी कम है, आदमी भी कम है। དེ་རིང་ཚོང་ཞེ་དྲག་ཡོད་ས་མ་རེད་ད། དེ་རིང་ད་དངོས་གནས་ཚོང་ཡོད་ས་མ་རེད་ད། ཡ་ཡ་ད་ངས་ཡར་ལེན་ཏུང་ཏུང་ཆེ་བོ། ད་འགྲོ་དེ་ཡོད་སྦག་སྦག་ག་ལ་དེ་शहर। सब लोग का शहर जयपुर ठिले भाई की སྦག་སྦག་ག་ལ་འགྲོ་དེ་ཡོད་ད་དེ། ཉི་མ་भाई, ये पिंजर है, ཉི་མ་भाई। पुराने यादें ताज़े हुए भाई, जा रहे हैं अभी। जयपुर की ལམ་ཁ་དེ་སྟེ་འོ་ར། སྦག་སྦག triple ride, triple ride इधर, triple ride की यो मारे, ये triple ride। Triple ride, खबर डोगर गैस सीधा आराम से। मंदिर, मंदिर। ཌྲའི་ཝར་ཁོ་ར་རེད། དེ་ཁྲི་ལེ་བྷའི། मंदिर जो है, मंदिर। ང་ཚོ་ཤི་ཡི་ག་ཆེན་པོ་རེད། ཉི་མ་ཇེ་པུར་ཇི་སི་ཤི་ལ། Once upon a time, bro. Once upon a time, पूरे रात का। और ये तेरी मेमोरी डो जी। यो ཉི་མ་བྷའི། ཉི་མ་བྷའི། रामाकृष्ण। बस नॉर्मल है हम तो। ཡ་ཡ་ཏིང་ངེ་ཏིང་ནོ་ཆེ་ལོ་ཧོ་རུ་ཧོ་རུ་གེ་ཆེ་ལོ་རང་ཆེ་ལོ་ག་མི་ཆེ། དེ་ཇེ་པུར་ལ་ཊེ་ཕིག་སྦག་སྦག་ལ་ཊེ་ཕིག་ཡོད་ད། ཊེ་ཕིག་དེ། ཊེ་ཕིག་ཡོད་དོ་དེ། ཧ། ཧའི་ཝེ་ལམ་ཁ་མེན་རོཌ་མ་རེད་དེ་ཀྱི་མ་ཀྱི་མ་འགྲོ་ཡ་ཁ་ཐང་ནང་དོ་ཀའི་ནང་དོ། ཧོ་ཧོ་ཧོ་མན་ཇ་སུ་དོ་རེ་རེ་ལས་ལས་སོང་ལས་མི་མང་པོ་ལས། ལས་དོ། ཨ་ལེ། དེ་ཉི་མ་ཀི་ད་པ་ཏང་གི་པར་ད་ད། སག་ར་དོ་སག་ར་ད་ད་པ་ཏ་ཀ་པ་ཏ་མིན་ཤི། ད་ད། ད་ད་ད། ལེ་ཡིན་དེ། ཅི་ཀན་ཉོ་སལ་དེ། ད་དེ་ཅི་ཀན་ཞིམ་མདོག་པོ་པི་ད་དེ་ཅི་ཀན་ད་ཆ་ཤ་དང་དེ། एक हाफ लगा दे। གི་རིལ། ད་དེ། ཡ་ད་ང་ཚོ་འགྲོ་གི་ཡིན་རང་ཅག चलो भाई, अब वापस। ད་དེ་ཨོ། འདི་གི་ཡ། ང་ཚོ་འགྲོ་ཡ་ཡིན་ཚར་སོང་དེ། ང་གྲོགས་པོ་རྙིང་པ་འགྲོ་འདུག་དེ་ཤ་ཤ་འགྲོ་ཉོས་ཡིན་པ། ང་དེ་ག་ཉི་མ། ཡ་ད་དེ། ད་འགྲོ་ཡ་ད་ཡང་། ད་ཁྲོམ་ས་རང་ཅག་འགྲོ་ཡ་ཁྲོམ་ས་དེ་དེ་ད་དེ་རིང་ང་ཉི་མ་ཞེ་དྲག་མི་འདུག་དེ། ऊपर देख ཉི་མ། पता नहीं लाइट क्या है? वो है। इसमें मोमबत्ती जला के ऊपर भेजता ना। ཨ་ལེ། འདི་ག་ལ་སབ་ཇི་ཉོ་ས་དེ་རོ། ཅོག་ས་ས་ག་ལི་མ་འགྲོ་ཡ་རོ། མོ་ཊ་མེད་ཟེར་ང་ཚོ་ཊི་པལ་ཌ་རའིབ་བྱེད་ཀྱི་ཡོད་རོ། འོ་དེ་བཞིན། जयपुर की गलियों में ये तीन लौंडे घूम रहे हैं रात को स्कूटर पे लाश। ཁྱོད་ལའི་སེན་སི་ཡོད་དྲི་ལེ། ཨོ་འདུག་མེ། དེ་འདྲས་བཏང་སྙིང་རྗེ་མོ་དེ་ལྟ་ད་གང་དེ་འདྲས་བཏང་ཞིག་གོ་ད་ཇེ་པུར་ལྟ་ད། ལྟ་ད། དྲག་ཤོས་ནང་ལ་ཡང་ལ་པར་རྣམས། अच्छा है यार। अब बेल्जियम में ऐसा माहौल कहाँ मिलेगा भैया? वो इधर बेल्जियम में कहाँ है यार? ऐसे डीसी फिर वहाँ जाओ, फिर बोलो yes sir, no sir, sorry। मुझे ले दो ये वहाँ। यहाँ ठीक है यार, बेल्जियम। अगले बोंजू, बोंजू। बोंजू नहीं ना। चाओ। यहाँ से राइट होता है, राइट। राइट जी सर, ठीक है आपको? आप पता है, हर रोज जाता हूँ। पता है यार। हाँ जी। देवर को रे दे, मतलब triple, triple right. ད་གི་གདོང་པ་དེ་ཕར་ཕྱིན་གི་ང་གདོང་ཕྱིན་ནས་ཀེམ་ར་མ་མཐོང་ཡ་ཆ་ག་མ། राइट। དེ་ནས་ཞིག་དེ་ནས་མ། यार का डर रहा है। इसको चप्पा चप्पा बताया है, चप्पा चप्पा बताया इसको। कोने कोने से घुमा घुमा के ले जा रहा है ये भाई। Right, right. Okay, bro. འདི་ལྟར་འགྲོ་ར། དེ་ནང་ལ་འཛུལ་ན་ཆོག་ཡོད་མ་རེད། ཏིབ་ཏི་ཇུ་ལེ་ལཱལ་ཏིབ་ཏི་མར་ཀེཊ། ད་སླེབས་སོང་། ཡ་ཡ་ད་ནི། सीधा पार्किंग जाते हैं, सीधा। འདི་པར་ཀིང་པར་ཀིང་རེད་ད། པར་ཀིང་། མོ་ཊ་དེ་མོ་རེ་ཤ་སི། चलो, यही खड़ा। ओ, पर दूसरे यूज इसको जीरो कट कर गया इसमें। ཨ་དེ། ད་ད་ལོ་ཡ་ལེ་ཡ་ཀོ་ནི་ས་ལོ་ས་བ་ཅིག་ཡོང་ད་ལོ་ཡ་ལེ། ཡག་པོ་འདུག་མི་འགྲིག་ཤི་མི་བ་བ་འགྲིག་ཐག་ཆོད། རེད་རེད་འགྲིག་ཤི་འགྲིག་ཤི། ཡ་ཡ་ད་སླེབས་སོང་། མར་ཀེཊ། དེ་རིང་ཕ་ཡར་ཝརཀ་ཡོད། འོ་དེ་ད་ང་བོད་རུམ་སེ་ལེ། གྲོགས་པོ་ཁ་ཤས་ཤིག་གྲོགས་པོ་རྙིང་པ། དེ་སྐད་ཤིན་དེ་གི་དེ་འདུག་འོ་འདི་རེད། དེ་བོད་རུམ་ས། དེ་ཀི་མ་རེད་ཀི་མ་ཀི་མ་ལན། ད་དེ་ཝལ་ནི། ཀི་མ་དེ་ནི་རྒྱ་གར་བ་སྒོ་བརྒྱབ་འདུག་དེ་རིང་དུས་ཆེན་རེད་བ་བ་དེ་བོད་རུམ་ས། འདི་བོད་རུམ་ས་ཚོང་རྒྱག་གི་འདུག་འདི་ཁོ་ཚོ་དེ་དེ་ཤ། འདི་རེད་ཁྲོམ་ས་རེད། ད་ཁྲོམ་ས་ཚར་སོང་། གྲོགས་པོ་རྙིང་པ་ཚོ་ཐུག་བྱས་ད་ཁོང་ང་ནང་ལ་སྐྱེལ་རེད་ཁྲི་ལེགས། ད་ནང་ལ་སྐྱེལ་ཨ་ནི་ཕར་ལོག་འགྲོ་ཡ་ཡིན། ད་ངས་སྟོན་གི་འདུག་ཞུ་ད་ལོག་འགྲོ་ཡ་རེད་ད། ཁྲི་ལེགས་དེ་འདི་ནས་མར་འགྲོ་རོགས་ཨ། རྙིང་རུམ་བཙོང་ས་ཞིག་འདུག་ག་ལི་དང་པོ་ནས་ལེཕ་རེད་ངས་ཁྱོད་ལབ་ཀྱི་ལབ་ཞུ། ཇུ་ལེ་ལཱལ་ཁྲོམ་ས་ཏིབ་ཏི་མར་ཀེཊ། བའི་བའི་ཟོ་སྟ། ཧ། ཇུ་ལེ་ལཱལ་གྱི་རོགས་པ་རྙིང་པ་ཚང་མ་ཡོད། ཧ། ཐུག་བྱས་ང་ཚོ་དཔེ་དགའ་པོ་བྱུང་སོང་། དངོས་གནས་ར་སྐྱིད་པོ་བྱུང་། अब ये है तो मेमोरी बोले तो वही है। དངོས་གནས་ར། और मेमोरी क्या है? ད་འདི་ནས་ཊརན་ཆུང་ཆུང་ཞིག་ལེན་འདི་རོ་ཁྲིད་ནས་དེ་ག་ལི་འདི་ནས་འཛུལ་དེ་ཏིག་ཏག་ཞིག་འདུག་འདི་ནས་འཛུལ་ཏིག་ཏག་ཞིག་འདུག་འོ་འདི་ནས་འཛུལ་ད། འདི་ར་ང་ལ་མ་ལ་དང་ལེན་ཅི་ལེ་ལ་ང་ད་ང་དེ་ད་ནང་ལེ་ཚར། ཡེས་ཁབ་ཏུ་ཇུ་ད་དེ་ཡེས་དེ་ཁབ་ཏུ་ཇུ་ད། ཀི་ས་དེ་གི་ནང་ཕ་ཆུ་ས་དེ་རེད་ཀི་ནོར་དོ་ནི། ནོར་ཡོད་མ་རེད། ང་ཏག་ཏག་ཉི་མ་ཟེར་རེད་ནོར་དེ་ཡེས་དེ་ཇུ་ད་དེ་ནང་དེར་ངས་ཧ་གོ་ར། ང་ཚོ་ཇེ་པུར་ལོངས་སྤྱོད་དེ་འདིར་ཇེ་པུར་སྐད་ཆ་འདིར་ང་ལ་ག་ལི་དེ་ཉི་མ་ཟེར་རེད། ངས་མ་འདིར་དེ་འདི་རེད་ལ་ས་ནང་འདིར་དེ། ཡིབ་འདི། ནང་ལུས་པས་དགྲ་དགྲ་སྒྲུང་པས་དེ་འདིར་ནང་འདིར་དེ་ནང་འདིར། ནང་འདིར་ཡིན་ཡང་ཞིག་ཨམ་ལ་ལེ་ཟེར་སྒྲུང་མེད་ན། ཡ་ཡ་ཁྲི་ལེ་ཐེང་སི་དེ་རིང་ཀུན་དཔེ་སྐྱིད་པོ་བྱུང་། ཡ་ཡ་ཁྲི་ལེ། ཡ་ཡ་ཁྲི་ལེ་ཐེང་ཀིའུ་ཐུགས་རྗེ་ཆེ། ཡ་ཡ་མཇལ་བ་བྱེད་ཡ་ཡ་ཁྲི་ལེ། ཡ་ཡ། In future, yeah, yeah, yeah. Maybe in maybe come see together. They going to nga. ཡ་ཡ་ཁྲི་ལེ། ཨོ་ཁེ། དེ་ག་ཡོད་ད་རྒྱུ་མ་ཤི་ད། ལོ། ཡ་ཡ་ཁྲི་ལེ། ཨོ་ཁེ་བའི། ཡ། ད་གོ་འགྲོ་སོ་ཀེ། ཁོ་ས་བ་དུ་ཀེ་རུ་ཆིས། ད་ང་ད་ལྟ་ར་ནང་ལེ་དེ་གྲོགས་པོ་དེ་ཁྲི་ལེ་བ་པ་ཁེ་ཨ་ནི་རྨོ་མོ་ལེ་ཤ་དེ་རི་དེ། ཨ་ནི་རྨོ་མོ། ཨ་ལ་དེ་ཅི་རོ། དེ་སུ་རེད་རྨོ་མོ། ཨ་ནི་རྨོ་མོ་རེད་དེ། ལོ་94ལས་ར་མ། ལོ་94རེད། ད་འདི་སོ་སོ་འགྲོ་ཐུབ་ཀྱི་རེད། པུ་ར་ལས་ཀ་སོ་སོ་བྱེད་ཐུབ་ཀྱི་རེད། ད་འདི་སྣང་དག་ཡོད་མ་རེད། མགོ་ཏིས་ཏིས་གཡུག་གི་རེད། འདི་མ་གཞི་གཅིག་གི་སྣང་དག་ཡོད་མ་རེད་རྨོ་མོ་དེ། དེ། ད་ལྟ་ར་རྡ་རམ་ས་ལ་སླེབས། ང་དཀའ་བོ་བྱས་འདུག་ང་ཤ་དཀའ་བོ་བྱས་ས་རྨོ་མོ། ད་ང་རྨོ་མོ་ལཱསི་ཊའིམ་ལོ། ཁ་ཚིག་ཉེ་ཆར་ཐུག་ཡིན་ད་ཐུག་ད་ལོ་19ནང་ལ་ཚར་གསུམ་པ་བཞི་པ་ཅིག་རེད། འདི་འདྲ་བོ་ཅིག་རེད། ད་ཕྱི་རྒྱལ་འགྲོ་ཐུབ་ཡས་མི་འདུག་ཨ་འདྲ་རེད་ད། ད་རྨོ་མོ། ཨ་ནི། ཨ་ནི་རྨོ་མོ་གཅིག་ལབ་ད་དེ་རེད་ད། རྨོ་མོ་ད་ལྟ་ག་ནས་ལེན་ཡིན་ག་ནས་ག་ནས་ཁོ་ཚོ་ཨ་ཅེ་འདི་ཨ་ཅེ་ཐུང་ཐུང་མ་སྐྱེས་ཆོས་ཀ་ཇུ་བསྟན་འཛིན་གྱི་ག་ནས་ལེན་ཡིན། ལྡི་ལི་རེད་འོ་ཅག་ཁ་ས། ལྡི་ལི་ནས། ཁ་ས། ཨ་ལེ། ལམ་ཁ་ལ་དཀའ་ལས་མ་བྱུང་ང་ལྡི་ལི་ལ། ག་རེ་ནང་ལ་ཡོད་ཕ། རི་ལི་ནང་ལ་ཡོད་ཅེས་ཁ་ས། ཨ་ལེ་སྐྱིད་པོ་བྱུང་ང་རི་ལི་ནང་། སྐྱིད་པོ་བྱུང་། སྐྱིད་པོ་མ་བྱུང་ང་། ཨོ་ཨ་ནི་རྨོ་མོ་གི་ཨ་ཅག་ཐུང་ཐུང་མ་གི་ཕ་གི་གནས་བྱེད་ས་དེ་བ་ཁྲིད་འོ་ས་ཨ་ནི་མ་འགྲོ་ན་ག་རེ་བྱེད་ག་དེ་ནི། མ་མ་འགྲོ་ཐུབ་མི་རེད། འགྲོ་ཐུབ་མི་འདེ། སེམས་ཐག་པ། རེད་རེད་རེད། ཀ་མད་གི་དེ་ཚོའི་ལག་ཀ་བཏང་བཏང་ཁྲིད་པས། ཨ་ལེ། སེམས་ཐག་པ། ཨ་ལེ་ཁག་པོ་འདུག་ད་རྨོ་མོ་ལོ་94སླེབས་རེད། སྔོན་ཕྱི་ན་བོད་གནས་བྱེད་ས་ལ་ང་ཚོ་ཨ་མ་གི་སྤུན་ཀྱག་རྒན་པ་ཨ་ཅག་ཐུང་ཐུང་མ་གི་ཁྲིད་འགྲོ་གི་ལབ་རེད། ཏིས་རྨོ་མོ་ཏིས་གོམ་པ་རྒྱག་དཀའ་ལས་འདུག་ལབ་ཙང་འགྲོ་ཐུབ་མི་འདུག་ཚུར་སླེབས་ཤག་ཡིན་ནའི་སྣང་དག་ཡོད་མ་རེད། རྨོ་མོ་དེ་ཐེ་ཐག་ཆོད་རེད། ལོ་94རེད་དེ། ལག་པ་དེ་གཡུག་རེད་མ་གཏོགས་སྤྱང་ཐག་ཆོད་ཡོད་རེད། གྲུང་ཐག་ཆོད་ཡོད་རེད། ཨ་ནི་དེའུ་དེ་ཉག་རེད། ཡུ་ཊུབ་པའི་མང་དུ་ལས་ད་རྨོ་མོ་སྙིང་རྗེ་པོ་འདི་ལ། ལ་ད་གཞན་པ་རྨོ་མོ་ལ་ད་དེ་ནི། གཞན་པ་ག་རེ་ལབ་ཡོད། ཨ་ནི་བོད་ལ་ས་ཡོམ་བརྒྱབ་འདུག་ས་རྨོ་མོ། བོད་པ་མང་པོ་ཅིག་འདུག་དཀའ་ངལ་འཕྲད། གྲོངས་འདུག་ས། མི་100་ལྷག་ཤི། ཨ་ནི་ག་རེ་ལབ་ཡོད་རྨོ་མོ་འདིའི་ཐོག་ལ་ག་འདྲ་རེད་ད། ད་ཅི་ལོག་པ་དེ་ང་རང་རང་འགྲོ་དགོས་ད། རེད་རེད་དེ། རྨོ་མོ་ལག་པ་ཏོག་ཙམ་འདིར་གི་འདུག་དེ་མི་ཤེས་གཞན་པ་དེའུ་ཐམ་ཉག་རེད་ཤག་རྨོ་མོ། ལོ་94་ཡིན་ན་ད་ནོར་མལ་རེད་བ་དེ་ག་སི་ད། དེ་བ་ཙམ་གྱི་དཔེ་རེད། དེང་སང་མི་70 80་ལས་འགྲོ་བཞག་འགྲོ་བ། འོ་དེ་འདྲ་རེད་ད། ཨ་ནི་རྨོ་མོ་ནི། དེ་ལོས་རེད་བ། དེ། ང་ཤོད་རྒྱུ་མེད་ག་སི་ར། འདི་ར། ང་དེ་སླེབས་ཧ་གོ་མེད་རྨོ་མོ་ངོ་ཤེས། ང་ཇེ་པུར་སླེབས་ར། རྨོ་མོ་ཕ་གི་དྷ་རམ་ས་ལ་ནས་ལྡི་ལི་ནས་དུང་གོ་ཕ་གི་བི་ཧར་དེ་བ་ད་སའུ་དེ་བ་འགྲོ་ཡ་གནས་མཇལ་ག་ངོ་ཕྱིན་ད། ད་འགྲོ་ཐུབ་མི་འདུག་ན་བསྟན་འཛིན་ཇེ་པུར་སྐྱེས་ཤག་རེད་རྨོ་མོ། ཨ་ཅེ་ང་ཚོའི་ཨ་མ་སྤུན་ཀྱག་མང་པོ་ཡོད་ར། རྨོ་མོ་ལ་བུ་མོ་ག་ཚོད་ཡོད་རེད། རྨོ་མོ་ལ་སྤུ་གུ་ག་ཚོད་ཡོད་རེད། བུ་མོ་ག་ཚོད་ཡོད་རེད། རྨོ་མོ་ལ་སྤུ་གུ་ཁྱོན་བསྡོམས་ག་ཚོད་ཡོད་རེད། 13། 13། གོ་ཚོད། 13། སྤུ་གུ་13། ཨ་ནི། ཨ་ནི་རྨོ་མོ་སྐྱིད་པོ་དེ་ཇེ་པུར། ཇེ་པུར་ག་འདྲས་འདུག་ས་ས་རང་སླེབས་རོགས་ད། དྷ་རམ་ས་ལ་སྐྱིད་པོ་འདུག་ད་ལོ་སི་སྐྱིད་པོ་འདུག་དྷ་རམ་ས་སྐྱིད་པོ་འདུག་དྷ་རམ་ས་ལ་སྐྱིད་པོ་མི་འདུག་དྷ་རམ་ས་ལ་སྐྱིད་པོ་མི་འདུག་རེད་འདུག་ད། ཨ་ནི་ག་པར་སྐྱིད་པོ་འདུག་ལྡི་ལི་རེད་པ། ལྡི་ལི། ལྡི་ལི་སྐྱིད་པོ་འདུག་ཨ་ལས། ལྡི་ལི་གྲང་མོ་འདུག་གནམ་གཤིས། གནམ་གཤིས་གྲང་ང་ལ་འདི་ད་ལོ་སི་ལས་གྲང་། ཨ་ལས། དཔེ་གྲང་མོ། ཨ་ལས་མེ། དཔེ་གྲང་མོ་འདུག་ས་དེ་ལྡི་ལི་ལུང་པ། ད་འགྲིག་གོ་ད་དེ་ལ་སྐྱིད་པོ་ཡོད། ཁྱིམ་ཆས་ཀྱི་རོགས་པ། ག་པ་ལ། ག་པ་འགྲོ། ས་མི་རོགས་པ་མ། ག་པ་ལ། ག་པ་འགྲོ་ཡིན། ཨ་ད། ད་ངའི་སྤུན་ཀྱག་བུ་མོ་སླེབས་སོང་དེ། གྲང་ཁྱ་ཡིན་ཟེར་རྨོ་མོ། གྲང་མོ་དེ། གྲང་མོ་དེ། དེ་ཧང་སང་ནས། ཨ་ས་མོ་དེ་གླིང་མི་དེ། དེ་སུ་རེད། དེ་ངའི་སུ་རེད། དེ་ངའི་སུ་རེད། དེ་ངའི། ཧ་གོ་བ་ཅིག་གྱོད་ཤི་ལ་རེད། དེ་ངའི་ཧ་གོ་བ། མག་པ། མག་པ་དང་། བུ་མོ། བུ་མོ། བུ་མོ་མིང་ལ། སྒྲོལ་དཀར་ལྷ་མོ། སྒྲོལ་དཀར་ལྷ་མོ། ཨོ་སྒྲོལ་དཀར་ལྷ་མོ། འོ་དེ་རེད། ད་ངས་ཡང་རྗེས་ལ་མུ་མཐུད་ནས་ངའི་རྨོ་མོ་བི་ཌིའོ་སྟོན་གི་སྟོན་གི་བྱེད་པ་རང་ཚོ་ལོ། ད་ལྟ་རང་སླེབས་རེད། རྨོ་མོ་ངལ་གསོ་བརྒྱབ་བསྡད་ཤག་ད་དེ་མ་ཎི་བགྲང་གི་འདུག་དེ་མ་ཎི་བགྲང་ད་སི་ཊའིལ་མཐོང་སོང་། འདི་བར་དེ་འདི་བར་མ་ཎི་ད། མ་ཎི་ད་འདི་བར་བྱས་ཤེས་རྨོ་མོ། ཡ་ཡ་ཨར་གི་སྟོན་གི་སྟོན་གི་བྱེད་དགོས།